མི་ནི་སོ་ཊ་ས་གནས་བོད་མི་ཡོངས་ལ་ཨ་ནི་གུས་པས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་འོས་བསྡུ་ཚོགས་ཆུང་གི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་རྣམ་པ་ཚོའི་མདུན་ལ་ཡ་དེ་བཅར་བྱས་ཨ་ནི་ད་ལྟ་སླེབས་ལ་ཉེ་བའི་2021ལོའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་གི་ཐོག་ནས་ཨ་ནི་དོན་ཚན་ཁ་ཤས་ཅིག་མི་མང་ཚོ་ལ་ཡ་སྙན་སྒྲོན་ཞུ་དགོས་ཀྱི་ཡོད་རེད། ཨ་ནི་དེའི་ཆེད་དུ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ད་ཐོག་མ་དེ་ལ་ཡ་ད་ད་ལྟ་རྣམ་པ་ཚོ་དེ་ལ་ད་དངོས་གཞི་གི་འོས་འཕེན་ག་ཕེབས་པའི་སྐབས་ལ་ཡ་ཨ་ནི་ད་རྣམ་པ་ཚོ་གིས་ད་ལྟ་ཐུགས་སྣང་གནང་དགོས་ཡ་གལ་ཆེའི་དོན་ཆེན་མང་པོ་ཞེ་ཅིག་ཡོད་པ་ནང་ནས་ད་དང་པོ་དེ་ལ་ཡ་ཨ་ནི་རྣམ་པ་ཚོ་དེ་ཕེབས་པའི་སྐབས་ལ་ངེས་པར་དུ་ཨ་ནི་དེ་ལ་ཡ་སྐབས་དེ་དུས་ཙམ་པ་ལ་ཡ་འོས་བསྡུ་ཚོགས་ཆུང་གི་ཨ་ནི་ད་ལྟ་བྱེད་སྒོ་རྣམ་གཞག་དེ་ཚོ་ད་ལམ་སྟོན་ཞུ་གི་རེད། འདི་གཞིར་བཟུང་གིས་ཐུགས་ཁུར་བཞེས་རོགས་གནང་ཞུ་ཡས་ཡིན། རྩ་བའི་ད་ལྟ་2021ལོའི་གི་སྔོན་འགྲོའི་གི་སྲིད་སྐྱོང་གི་སྔོན་འགྲོའི་འོས་ཤོག་དེ་ང་ཚོ་ཉི་མ་གཉིས་ཕྱེ་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆར་ལ་ཡ་དངོས་གཞི་དེ་ཉི་མ་གཅིག་རང་ལ་ཡ་ཨ་ནི་འདུག་བྱེད་ཡ་གི་འདུག་ཐུགས་གཏན་འཁེལ་བསྡད་ཡོད་ཟེར་དེ་ཞུ་ཡས་ཡིན། འདི་གི་གསལ་བསྒྲགས་འདི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཁུངས་བརྒྱུད་ནས་རྣམ་པ་ཚོ་ལ་ཡ་ཕུལ་ཟིན་པ་ཞིག་ཆགས་བསྡད་ཡོད། ཨ་ནི་རྣམ་པ་ཚོ་དེ་ཕེབས་པའི་སྐབས་ལ་ཡ་ཨ་ནི་དེ་འོས་ཤོག་བླུག་པར་ཕེབས་པའི་སྐབས་ལ་ཡ་ང་ཚོ་དེ་བོད་སྤྱི་མཐུན་ཚོགས་པའི་རྒྱུན་ལས་རེད། ད་ག་ནང་བཞིན་དང་བླངས་གནང་མཁན་ཚོས་ཀྱིས་རྣམ་པ་ཚོ་ལ་ཡ་ཨང་ཀི་ཞིག་ཕུལ་གྱི་རེད། ཨང་ཀི་གཞིར་བཟུང་བྱས་ནས་ཨ་ནི་ནང་ལོགས་ལ་ཡ་བཏང་གནང་གི་རེད། ཨ་ནི་དེ་འདི་ཙམ་པ་ལ་ཡ་ད་དེ་རིང་ང་ཚོས་ཀྱིས་ག་རེ་རེ་བ་ཞུ་གི་ཡོད་ཞུས་པ་ཡིན་ན། ཨ་ནི་སྤྱི་ཟླ་4པའི་གི་ཚེས་ཨ་ནི་11རེས་གཟའ་ཉི་མ་སྔ་དྲོ་ཕྱག་ཚོད་8པ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་ལ་ཡ་ཨ་ནི་འོས་བསྡུའི་དེབ་སྐྱེལ་ཨང་1ནས་700བར་དུ་དེ་ཕེབས་རོགས་བྱེད་དེ་ཞུ་ཡ་ཡིན། ཨ་ནི་701ནས་དེའི་ལྷག་འཕྲོས་དེ་ཨ་ནི་ཆུ་ཚོད་དང་པོའི་གི་རྗེས་ལ་ཕེབས་ཐུབ་ཡ་གི་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། དེ་རྒྱུ་མཚན་ག་རེ་བྱས་ནས་ཞུས་པ་ཡིན་ན་ཨ་ནི་དུས་ཚོད་གཅིག་ལ་ཡ་མི་མང་པོ་ཞེ་པོ་ཅིག་དེ་ལ་ཡ་འཚང་ཁ་མ་ཐེབས་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་དུས་ཚོད་ཅིག་ཆགས་དུས་ཙམ་པ་ལ་ཡ་ང་ཚོ་མི་མང་བར་ལ་ཡ་བར་སྟོང་བཞག་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདི་ཙམ་པ་ལ་ཡ་རྣམ་པ་ཚོས་དེ་ལ་ཡ་ང་ཚོ་ལ་ཡ་མཐུན་འགྱུར་གནང་རོགས་བྱེད་དེ་ཞུ་ཡ་དང་རྣམ་པ་ཚོ་དེ་ཕེབས་ཡོང་བའི་སྐབས་ལ་ཡ་ཨ་ནི་ངེས་པར་དུ་མཉམ་དུ་ད་མཉམ་ཕེབས་དགོས་ཡ་དེ་ལ་ཡ་ཨ་ནི་དང་བླངས་དཔྱ་དེབ་འདི་མཉམ་དུ་ཕེབས་གནང་དགོས་ཀྱི་ཡོད་རེད། གལ་སྲིད་རྣམ་པ་ཚོས་ཀྱི་དང་བླངས་དཔྱ་དེབ་ནང་ལོགས་ལ་ཡ་སོ་སོའི་གི་འདྲ་པར་འདི་མེད་པ་ཡིན་ན། ཨ་ནི་ངེས་པར་དུ་སོ་སོའི་གི་འདྲ་པར་འདི། སོ་སོའི་གི་འདྲ་པར་ཡོད་རྒྱུ་གི་ད་ལྟ་མངའ་སྡེའི་གཞུང་ནས་སྤྲད་བཞག་རྒྱུ་གི་སོ་སོའི་གི་ངོ་སྤྲོད་ལག་ཁྱེར་ད་ཨའི་ཌི་ལབ་ཀྱི་རེད་བ། ངེས་པར་དུ་མཉམ་དུ་ཕེབས་དགོས་ཀྱི་རེད། འདི་ག་ས་འདི་རྒྱུ་མཚན་ག་རེ་ཞུས་པ་ནི་དེ་ང་ཚོ་དེ་འོས་འཕེན་མཁན་འདི་མི་ངོ་མ་རེད་འདུག་རེད་མི་འདུག་འདི་ངོ་ཐག་ཆོད་ཡ་གི་ཁྱད་པར་འདི་ཆགས་བསྡད་ཀྱི་ཡོད། འདི་ཞུ་ཡ་དང་ཨ་ནི་ངེས་པར་དུ་ཁ་རས་བཞེས་བྱས་ཕེབས་རོགས་གནང་། ཨ་ནི་ཁ་རས་འདི་ཡ་ད་ཅིག་ག་ལབ་རེད། ནམ་རྒྱུན་ད་ལྟ་དེ་འོས་གཞི་ནང་ལ་ཡོད་བསྡད་མཁན་དང་འདི་འདྲའི་གི་མཚོན་རྟགས་རྩ་བ་ཉིད་ནས་མེད་པ་ཅིག་བཞེས་གནང་དགོས་ཀྱི་རེད། སོ་སོ་གི་རྒྱབ་སྐྱོར་བྱེད་ས་འོས་མི་མཚོན་པའི་གི་འདི་འདྲའི་གི་རྟགས་དེ་འདྲའི་རྩ་བ་ཉིད་ནས་མེད་རྒྱུ་ཅིག་ཨ་ནི་ཐུགས་ལ་བཞག་རོགས་གནང་། དེ་ཞུ་ཡ་དང་ད་ལྟ་ང་ཚོའི་གི་དངོས་གཞིའི་སྐབས་ལ་ཡ་ཨ་ནི་དེ་སྔ་དེབ་སྐྱེལ་གནང་བཞག་རྒྱུ་གི་ཨ་ནི་100%ཐམ་པ་ཅིག་ཚང་མ་འདི་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ་གི་ང་ཚོས་རེ་བ་ཞུ་གི། རྒྱུ་མཚན་ག་རང་ཡིན་ཞུས་པ་ཡིན་ན་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་འདི་ལོ་ལྔ་ལྔ་ནང་ལོགས་ལ་ཡ་ཨ་ནི་ང་ཚོ་ལ་འོས་ཤོག་འཕེན་ཡ་གི་གོ་སྐབས་ཐེངས་མ་རེ་རེ་མ་གཏོགས་རག་གི་མེད་དུས་ཙམ་པ་ལ་ཡ་འདི་ཧང་སང་ཡ་གི་རྩ་ཆེན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ངེས་པར་དུ་རྣམ་པ་ཚོ་གིས་དམ་འཛིན་གནང་རྗེས་འོས་ཤོག་ཕུལ་བ་ངེས་པར་དུ་ཕེབས་རོགས་གནང་། འདི་ཞུ་ཡ་ཡིན། འདི་ནས་ད་ལྟ་སྤྱི་ཟླ་4པའི་གི་ཚེས་7ཕྱི་དྲོ་ཕྱག་ཚོད་5པ་ནས་ད་ལྟ་འོས་བསྡུ་ལ་བཞེངས་མཁན་རེད། འོས་བསྡུ་ལ་རྒྱབ་སྐྱོར་གནང་མཁན་ཚང་མ་གིས་ཨ་ནི་འདི་ད་ལྟ་འདི་འོས་བསྡུ་གི་དྲིལ་བསྒྲགས་འདི་མཚམས་འཇོག་གནང་དགོས་ཀྱི་ཡོད་རེད། འོས་བསྡུའི་དྲིལ་བསྒྲགས་འདི་ངེས་པར་དུ་མཚམས་འཇོག་གནང་རོགས་གནང་། འདི་ཞུ་ཡ་དང་ད་ལྟ་གལ་ཆེ་ཤོས་ནང་ལོགས་ནས་རྣམ་པ་ཚོ་གིས་རྩ་བའི་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱིས་ད་ལྟ་དངོས་གཞི་གི་འོས་བསྡུ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཅིག་བསྐྱངས་གནང་ཡོད་རེད། གསར་འགོད་གསལ་བསྒྲགས་ཤོག་གུ་གཉིས་བྱས་པ་ཅིག་བསྐྱངས་གནང་ཡོད་རེད། གསར་འགོད་གསལ་བསྒྲགས་ཀྱི་ཤོག་གུ་གཉིས་བྱས་པ་འདི་དེ་སྔ་ནས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཁུངས་བརྒྱུད་ནས་རྣམ་པ་ཚོ་ལ་ཡ་ཕུལ་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་ཐུགས་སྣང་གནང་རོགས་གནང་། འདི་ནང་ལོགས་ལ་ཡ་ད་དོན་ཚན་མང་པོ་ཞིག་ཡོད་པའི་ནང་ནས་རྣམ་པ་ཚོ་འོས་འཕེན་མཁན་ཚོས་ཀྱི་དེ་འདྲའི་ཐུགས་སྣང་གནང་དགོས་ཡ་དོན་ཚན་ཁ་ཤས་ཅིག་འདི་མ་ད་ངེས་པར་དུ་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་འདི་ཞུ་ཡ་ཡིན། ད་ཐོག་མ་འདི་ལ་ཡ་ད་ད་ལྟ་ང་རང་དངོས་གཞི་ཡིན་དུས་ཙམ་པ་ལ་ཡ་དངོས་གཞི་འདི་ལ་ཡ་འོས་ཤོག་འདི་བཀང་གནང་དགོས་ཀྱི་ཡོད་མ་རེད། འོས་ཐམ་སྐྱོན་ཡ་རེད། འོས་ཐམ་སྐྱོན་ཡ་འདི་ལ་ཡ་ཨ་ནི་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་འདི་གལ་ཆེན་པོ་ཁ་ཤས་ཅིག་ད་འདི་ཞུ་དགོས་ཀྱི་འདུག་འདི་ད་ད་ལྟ་འདི་རྣམ་པ་ཚོས་ངེད་ཀྱིས་སྤྱན་འབུལ་ཞུ་ཡ་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འདི་འོས་ཤོག་འདི་ཨ་ནི་རེའུ་མིག་འདི་ཡོད་རྒྱུ་ཞིག་ཆགས་བསྡད་ཡོད་རེད། འདི་འོས་ཤོག་རེད་པས་ཟེར་ན་འདི་འོས་ཤོག་མ་རེད། ཡིན་པ་ཡིན་ན་འདི་རེའུ་མིག་འདི་ནང་ལ་ཡོད་རྒྱུ་འདི་དང་ད་ལྟ་རྣམ་པ་ཚོ་ལ་ཡ་ཕུལ་ཡ་གི་འོས་ཤོག་གི་རེའུ་མིག་འདི་གཅིག་པ་ཆགས་བསྡད་ཀྱི་ཡོད་རེད། འདི་འདི་ཙམ་པ་ལ་ད་རྣམ་པ་ཚོ་གི་ ལས་ཐམ་འོས་ཐམ་སྐྱོན་དགོས་དུས་ཙམ་པ་འོས་ཐམ་འདི་ག་པར་སྐྱོན་དགོས་རེད་ཞུས་པ་ཡིན་ན། འོས་ཐམ་འདི་ཨ་ནི་རེའུ་མིག་འདི་ནང་ལོགས་ནས་སོ་སོའི་གི་མིང་ཡོད་ས་དེ་ལ་འོས་ཐམ་སྐྱོན་དགོས་རེད་ཞུས་པ་ཡིན། ཨ་ནི་ཞུ་གི་ཡོད། ག་ཟེར་ན་ཨང་འདི་ལ་ཨང་ཀི་དང་པོ་གཉིས་པ་ཡོད་རེད། ཨང་ཀི་དང་པོ་ལ་ཕུལ་གྱི་ཡོད་ནའི་འདྲ། གཉིས་པ་ལ་ཕུལ་གྱི་ཡོད་ནའི་འདྲ། འོས་ཐམ་འདི་ངེས་པར་དུ་ཁོ་རང་ཚོ་གི་མཚན་འདི་སྒང་ལ་བྱས་ནི་ཐིག་འདི་ནང་ལོགས་ལ་ངེས་པར་དུ་ཕུལ་རོགས་གནང་། འདི་གི་གདམ་ག་འདི་ནང་ལོགས་ལ་འདི་ནང་ལོགས་ནས་གདམ་ག་གཅིག་བདམས་ཡ་རེད། འདི་གྲངས་ཚད་ལས་མ་བརྒལ་བ་བྱེད་དགོས་རེད་ཟེར་གྱི་གནད་འགག་འདི་ཆགས་ཀྱི་ཡོད་རེད། འདི་ནང་ལོགས་གཉིས་ཆར་ནང་ལོགས་ལ་ཡ་འོས་ཐམ་རྒྱག་པ་དང་ད་ག་ནང་བཞིན་འོས་ཐམ་འདི་མི་གཉིས་ཆར་གྱི་དཀྱིལ་མ་ལ་རྒྱག་ཡ་དེ་འདྲ་བྱུང་བ་ཡིན་ན་ནི་འོས་ཤོག་དེ་རྩིས་མེད་འགྲོ་གི་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འོས་ཤོག་དེ་ཆགས་བསྡད་ཀྱི་ཡོད། ད་དེ་ནི་ང་ཚོ་ཐོབ་ཁུངས་དེ་ན་ཐོབ་ཁུངས་བྱང་ཨ་རི་གི་འོས་ཤོག་འདི་ནང་ལོགས་ལ་ཡ་འོས་མི་ལྔ་ཕེབས་བསྡད་ཡོད་རེད། འོས་མི་ལྔ་ཕེབས་ཡོད་རྒྱུ་ནང་ལོགས་ནས་ཨ་ནི་རྣམ་པ་ཚོ་གི་འོས་ཐམ་སྐྱོན་ཡ་འདི་ཨ་ནི་འོས་ཐམ་མི་གཉིས་ལ་སྐྱོན་གནང་གི་ཡོད་རེད། འདི་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་རྣམ་པ་ཚོ་གི་འོས་ཐམ་སྐྱོན་ས་འདི་མ་ནོར་བ་ཅིག་ངེས་པར་དུ་ཐུགས་སྣང་གནང་དགོས་འདུག་ད་ད་ལྟ་ཐོབ་ཁུངས་ཀྱི་འོས་ཤོག་ཕུལ་ཡ་དེ་ནང་ལོགས་ལ་ཡ་ད་ཏེ་རྣམ་པ་ཚོ་གཟབ་གཟབ་མ་གནང་བ་ཡིན་ན་ད་དང་ང་ཚ་ད་ག་ལ་བ་རེད། ད་དང་པོ་གཉིས་པ་ཡིན་ནའི་འདྲ། གསུམ་པ་བཞི་པ་ཡིན་ནའི་འདྲ། བཞི་པ་ལྔ་ད་ག་པར་ཕུལ་གནང་གི་ཡོད་པ་ནི་འོས་ཐམ་དེ་ཏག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 ་ཅིག་མ་སྐྱོན་པ་ཡིན་ན་ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཤག་འདི་དང་མཉམ་དུ་འོས་ཤོག་རྩིས་མེད་འགྲོ་ཡ་འདི་ལ་ཡ་ད་ཁ་གསལ་ཁ་ཤས་ཞུས་པ་ཡིན་ན་འོས་ཐམ་དེ་གསལ་པོ་ཅིག་སྐྱོན་གནང་རོགས་གནང་། སོ་སོ་གི་འོས་ཤོག་སུ་ལ་རྒྱབ་ཡོད་ནའི་འདི་གི་ཕ་གི་གི་གདམ་ས་གི་ཐིག་ག་ས་ཐིག་འདི་ནང་ལོགས་ལ་ཡ་ཁེལ་བ་ཅིག་གི་འོས་ཐམ་སྐྱོན་དགོས་ཀྱི་འདུག་འོས་ཐམ་གཅིག་སྤྱིལ་བུའི་ནང་ལོགས་ལ་ཡ་འོས་ཤོག་བླུགས་ས་གི་སྤྱིལ་བུ་ཚང་མ་ནང་ལོགས་ལ་ཡ་བཞག་བཞག་ཡོད་རེད། འདི་ཞུ་ཡ་དང་ད་ལྟ་འདི་གནད་འགག་གཅིག་དེ་དེ་སྔ་ང་ཚོ་སྔོན་འགྲོའི་གི་འོས་ཤོག་བཀང་བའི་སྐབས་ལ་ཡ་ང་ཚོ་ཡིག་རྨོངས་དང་མི་རྒན་པ་ཚོ་ལ་ཡ་རོགས་པ་ཁྲིད་བཅུག་ཡོད་རེད། ད་ད་ལྟ་ད་རེས་དངོས་གཞིའི་སྐབས་ལ་ཡ་ཨ་ནི་ད་ལྟ་འདི་རོགས་པ་ཁྲིད་ཡ་འདི་ལ་ཡ་ཨ་ནི་ལོང་བ་འདི་མིན་ན་ལག་པ་གཉིས་ཀ་མེད་མཁན་འདི་འདྲའི་ཆ་རྐྱེན་གཉིས་ཀྱི་འོག་ལ་ཨ་ནི་རོགས་པ་ཁྲིད་ཆོག་གི་ཡོད་རེད་མ་གཏོགས་འདི་གཞན་ལ་ཡ་ཨ་ནི་རོགས་པ་འདི་ཁྲིད་ཆོག་གི་ཡོད་མ་རེད། འདི་ཞུ་ཡ་དང་ཨ་ནི་འདི་ནི་ད་ལྟ་འོས་ཤོག་འོས་ཐམ་སྐྱོན་པའི་སྐབས་ལ་ཡ་ཨ་ནི་འོས་ཐམ་སྐྱོན་ཚར་བའི་རྗེས་ལ་ཡ་ཨ་ནི་འདི་པར་རྒྱབ་ཅིག་སྤྱི་ཚོགས་དྲ་ལམ་ཁག་ལ་ཡ་བཀྲམ་ཡ་འདི་འདྲ་བྱུང་བ་ཡིན་ན་འོས་ཤོག་རྩིས་མེད་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གྲངས་ཚད་འདི་མ་ནོར་བ་གནང་རོགས་གནང་། ད་ཡང་གི་ཞུ་ཡ་ཡིན། སྲིད་སྐྱོང་འདི་གཅིག་ཨ་ནི་ང་རང་ཚོ་ཐོབ་ཁུངས་ཀྱི་བྱང་ཨ་རི་གི་སྤྱི་འཐུས་འདི་མི་གཉིས་ལྷག་ནས་བདམས་མ་གནང་རོགས་གནང་། འདི་ཞུ་ཡ་དང་ཨ་ནི་འདི་དང་མཉམ་དུ་ད་ད་ལྟ་འོས་ཤོག་འདི་སོ་སོའི་གི་ད་དཔེ་རྩ་ཆེན་པོ་ཞིག་རེད། འདི་རང་རྩ་འཛིན་གནང་རོགས་གནང་། ད་གལ་སྲིད་ང་ཚོ་གི་འདི་ནས་འོས་ཤོག་ཕུལ་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་གི་ད་འདི་ང་འོས་ཐམ་རྒྱག་ས་དེ་ནོར་སོང་། ང་འདི་ཏག་ཏག་བསྡད་མ་སོང་། དེ་ནས་ཡང་གི་འོས་ཤོག་ཕུལ་ཡ་རྩ་བ་ཉིད་ནས་ཡོད་མ་རེད་དོ། འདི་ཁ་གསལ་བོ་ཞིག་ཞུ་ཡ་ཡིན། འདི་དང་མཉམ་དུ་ད་ད་ལྟ་དེ་སྔ་ད་ནས་གོང་ལ་ཞུས་པ་ཡིན། དེ་སྔ་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་ང་ཚོས་ཀྱི་ལམ་སྟོན་ཞུས་པ་ནང་བཞིན་མི་མང་གིས་ད་ཅིག་ག་ལབ་དགོས་རེད། འདི་གི་ཆ་ཤས་ལེན་ཡ་དང་ད་ག་ནང་བཞིན་གྱི་ང་ཚོ་ལ་ཡ་མཐུན་འགྱུར་ཧང་སང་ཡག་པོ་གནང་སོང་། ཨ་ནི་དངོས་གཞིའི་སྐབས་ལ་ཡ་འདི་འདི་བཞིན་གྱི་མཐུན་འགྱུར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་མི་ནི་སོ་ཊ་སྤྱི་མཐུན་ཚོགས་པ་དང་ཨ་ནི་ས་གནས་མི་ནི་སོ་ཊ་འོས་བསྡུ་ཚོགས་ཆུང་ངོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སོ་དེ་ད་རེས་ཞུ་ཡས་དེ་ཨིན་ཇི་ནང་ལ་ཞུ་གི་ཡིན། ད་དམིགས་བསལ་གཞོན་སྐྱེས་ཚོ་ཆེད་དུ་ཡིན། So this is an important announcement related to the forthcoming final Sikyong and Chithu election from the local election committee. So the election will happen as the announcement you have seen on April 11th from 8 a.m. to 8 p.m., and it will be at 1096 Raymond Avenue here in Saint Paul. We request voter registration number 1 through 700 to come from 8 a.m. to 8 p.m. And after 1, all, so we ask 701 through the rest of the numbers to come to vote. So those who can't come during those time, you know, come at other times, but request to kind of stick to that time so we don't have a lot of people coming at the same time. So vote count will happen only 24 hours after the voting stops. That will be on April 11 after 8 p.m. So we won't be making announcements here of the result locally. So just you guys know. And also, any publicity or campaigns related to candidates must stop by April 7th after the 5 p.m. So what are some of the things that you need to bring to the voting area? You need to bring your green card and some form of an ID with a picture ID so that we can know that it's your green card if you don't have a picture on your green card. The process of the voting day will be similar to the preliminary election. It will be same layout, so You'll be issued a number on first come, first served basis, and we request everyone to wait in the parking area or near car until your numbers are called out. Some precautions related to COVID that you need to keep in mind: wear your mask, keep 6 feet social distance, and stay in your group, family members or clusters, and use hand sanitizers throughout the voting area. If you touch anything, especially in the area where in the voting booth where you'll be touching the stamps and things like that. So the ballot and the selection of candidates. So keeping in mind that in the སྲིད་སྐྱོང་ballot, there will be two སྲིད་སྐྱོང་candidates and you choose one. And then in the སྤྱི་འཐུས, there will be five candidates, but we are allowed two candidates to be selected. So make sure that you do only select two, otherwise your ballot will be disqualified. And then there will be only one ballot for each person, each voter allowed per the སྲིད་སྐྱོང་and the སྤྱི་འཐུས་selection. So there will be one ballot for སྲིད་སྐྱོང་and one for སྤྱི་འཐུས. So please don't make any mistakes because you won't be issued another ballot. And that has been a question that people asked last time. We don't have the second ballot to be handed to anyone. And so making sure your ballot or your vote doesn't go into waste and it's counted. Some things to keep in mind. You don't need a pen with you this time in the voting area because we will provide a stamp in each voting booth. So you put your stamp on the candidate that you select. Make sure you have on the name of the candidate the stamp, not any other areas. And so some things that might disqualify your ballot is posting on the social media, and if the stamp is not visible, that we will disqualify your, we are required to disqualify the ballot, and then choosing more than allowed candidate. So if it's one སྲིད་སྐྱོང, if you choose two, then the whole ballot will be disqualified. Or for སྤྱི་འཐུས, if you're supposed to select only two and you made three selections, it'll be disqualified. So just so you know. And then you can't stamp in between the lines. If you did, then it will be both the candidates will be disqualified. So just so you know that, or disqualified, or the ballot wouldn't be selected, sorry. And then writing on the ballot, also that we wouldn't be counting the ballot. And so the other things that you need to know is when you come to vote, this time different from the last time during the preliminary, that you can't bring any assistance unless for two reasons. If you are blind, if you can't use both your hands. So those are the two reasons where you are allowed to bring assistance with you. Now we can set you up at the booth, the voting booth. But other than that, you can't be there beyond that for the selection because you are able to make the selection. This time, you don't have to write anything, it's just putting a stamp on. So that's that. And then the final request is that we ask everyone to take this seriously, so I'm sure you all are, and it's really important. And we hope to have everyone who registered take part and not come for the voting. So if you have any questions, please call the office or email, and we'll try to answer your concerns. Thank you.